ལོ་ལྟར་བཞིན་དུ་རྒྱ་གར་ནང་གི་དང་བླངས་དམར་འགྱེད་གོ་སྒྲིག་ཞུས་ཏེ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་དུ་བོད་བསྟན་པ་ཆབ་སྲིད་སྤྱི་གི་འགྲོ་ཕན་གྱི་སླད་དུ་ལ་ཡ་ཨ་ནི་མ་ཧཱ་གུ་རུ་འབུམ་ཚོགས་ཅིག་གོ་སྒྲིག་ཞུས་གནང་གི་ཡོད་པ་དེ། དེ་རིང་ཟླ་བ་10པའི་ཚེས་12ཀྱི་སྔ་དྲོའི་ཉིན་ལ་ཡ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དངོས་སུ་དབུ་འཛུགས་ཞུས་གནང་སོང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་འབུམ་ཚོགས་དེའི་ཐོག་ལྷན་ཞུགས་གནང་མཁན་གྱི་ཨ་ནི་བོད་མི་ཁག་ཅིག་ལ་ཡ་དེ་རིང་གི་འབུམ་ཚོགས་དང་འབྲེལ་བའི་སྐོར་ལ་ཡ་བཀའ་འདྲི་ཞུས་པས་ཁོང་རྣམ་པས་འདི་ལྟར་འགྲེལ་བརྗོད་གནང་གི་འདུག། ཁ་སང་1971ལ་ང་དམག་མིའི་ནང་འཛུལ་ཡིན། དམག་མིའི་ནང་ལོ་26བསྡད་དུས་ང་རང་ཚོ་གི་དམག་མིའི་ནང་ལོགས་ལ་མ་ཧཱ་གུ་རུ་འབུམ་ཚོགས་དེ་ཟེར་དུས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད། ལོ་ལྟར་ཨ་ནི་པའི་ང་རང་ཚོ་སྤྱི་ཟླ་དང་པོ་ཤར་བ་དང་ང་ཚོའི་གི་ཅིག་གི་ཞལ་འདེབས་དེ་ཚོ་ཡར་བསྡུས་ནས་ཨ་ནི་ལོ་གཅིག་ལ་དུས་གཅིག་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། འདི་ག་རེ་རེད་ཟེར་ན་དམག་སྒར་གྱི་ཆེད་དུ་གཅིག་པུ་མ་རེད་དེ། ང་རང་ཚོ་བོད་བསྟན་སྲིད་ཀྱི་ཆེད་དུ་ལས་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ད་ལྟ་ང་རང་ཚོ་གི་ཨ་ནི་པའི་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཨ་ནི་པའི་ཞི་བདེ་བྱུང་ཡ་དེ་གུ་རུ་རིན་པོ་ཆེ་གི་ཨ་ནི་པའི་ཁོ་རང་ཚོ་གི་བྱིན་རླབས་གནང་པའི་རྐྱེན་གྱིས་ད་ལྟ་བར་དུ་ལ་ཨ་ནི་པའི་ང་རང་ཚོ་གི་ནང་ལོགས་ལ་དེ་སྡུག་རུས་ངན་ཚབ་དེ་མ་ཡོང་བ་དེ་འདི་ཚང་མ་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་རེད། འོ་འདི་བྱས་ནས་མ་ཧཱ་གུ་རུ་འབུམ་ཚོགས་དེ་ལོ་རེ་རེ་ལ་དུས་རེ་རེ་ཚུགས་ཀྱི་ཡོད་རེད། དམག་སྒར་གྱི་སྔས་མ་ནས་བྱས་ནས་1962ནས་བྱས་ནས་ཚུགས་བསྡད་ཡོད་རེད། ད་དུང་ཡིན་ནའི་ཚུགས་བསྡད་ཀྱི་རེད། མ་འོངས་པ་ལ་འདི་ནང་བཞིན་ཨ་ནི་པའི་ཚུགས་ཡག་གི་ཨ་ནི་པའི་ང་རང་གི་སྨོན་ལམ་ཡོད། ཨ་ནི་འདི་ནང་བཞིན་བྱས་ནས་མ་ཧཱ་གུ་རུ་འབུམ་ཚོགས་འདིའི་ནང་ལོགས་ལ་ལོ་རྟག་པར་རེ་བཞིན་སོ་སོ་ཨ་ནི་པའི་མ་བསྡད་བར་དུ་ལ་ཨ་ནི་པའི་དེ་བཅར་ཡག་གི་གོ་སྐབས་རག་པ་དེ་ལ་ཨ་ནི་ང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སེམས་ཅན་ཐམས་ཅད་ལ་བདེ་བ་ཡོད་པར་ཤོག་ཅེས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བདེ་སྐྱིད་འཛོམས་པར་ཤོག་ཅེས། འཛམ་བུ་གླིང་ལ་ཞི་བདེ་ཡོད་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་དང་ཁྲི་ཕྲག་བརྟན་པར་ཤོག་དེ་ལ་ཡིན། དེ་རིང་འདི་གུ་རུ་འབུམ་ཚོགས་ལ་ཨ་ནི་གོ་སྐབས་འདི་རག་པ་དེ་ལ་དཔེ་དགའ་བོ་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ་བའི་ཆེད་དུ་སླེབས་པ་ཡིན། དེ་རིང་ང་འབུམ་ཚོགས་ཐེངས་དང་པོ་དེ་མཉམ་ཞུགས་བྱས་པ་ཡིན། ང་དཔེ་བསོད་ནམས་ཆེན་པོ་ཡིན། དེ་རིང་འབུམ་ཚོགས་མཉམ་ཞུགས་བྱེད་དགོས་བྱས་རག་པ་དེ་དཔེ་བསོད་ནམས་ཆེན་པོ་ཡིན། ཨ་ནི་དེའི་འབུམ་ཚོགས་དེ་ཨ་ནི་མཉམ་ཞུགས་བྱེད་དགོས་རྒྱུ་མཚན་ནི་གོང་ས་མཆོག་སྐུ་ཚེ་བརྟན་ཆེད་དུ་ཡིན། རྩ་བའི་ཐེངས་འདིའི་མ་ཧཱ་གུ་རུ་འབུམ་ཚོགས་དེ་ནི་ཟླ་བ་10པའི་ཚེས་12ནས་16བཅས་ཉིན་ལྔ་རིང་ལ་ཡ་ཨ་ནི་ཚོགས་གནང་ཡ་རེད་འདུག་དེ་རིང་གི་གུ་རུ་འབུམ་ཚོགས་དེའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་བཞུགས་སྒར་དུ་ལྷན་བཞུགས་ཀྱི་བོད་པ་ཙམ་དུ་མ་ཟད་རྒྱ་གར་ས་གནས་གང་སར་གནས་སྡོད་བྱེད་མཁན་གྱི་བོད་པའི་གཞོན་སྐྱེས་མང་པོ་ཞིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་རེད་འདུག་གོང་ཞུས་གནས་ཚུལ་རྣམས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་ངོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།